ལེ་བལ་ག་འདྲ་ཆགས་འདུག་ལྟ་ད། ལེ་བལ་ག་འདྲ་ཆགས་འདུག་དེ། མོ་བལ་ནང་ཡག་མཐོང་འདུག་ཨ། ཡག་པོ་ཆགས་འདུག་ཨོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་རིང་ང་ཚོ་ཧུན་སུར་རབ་རྒྱས་གླིང་གི་ཨ་ནི་འཁྲུངས་སྐར་གྱི་སྐུའི་འཁྲུངས་སྐར་གྱི་རྐང་རྩེད་སྤོ་ལོ་རྩེད་གནང་གི་ཡོད་རེད། འདི་བྱེད་དུས་ག་ནི་ཨ་ནི་ད་རིང་སེ་མི་ཕའི་ནལ་རྩེད་གི་ཡོད་རེད། འདི་བྱེད་དུས་ག་ནི་ད་རིང་སེ་མི་ཕའི་ནལ་རྩེད་དུས་ག་ནི་ཨ་ནི་སྤང་འདི་ཏོག་ཙམ་འཇག་འཇག་ཞིག་བཏང་ན་ཡག་པོ་ཡོང་གི་རེད་བསམ། ད་ད་ལྟ་ང་ཚོའི་གི་རྩེད་རིགས་ཚོགས་ཆུང་ངོས་ནས་ཨ་ནི་འདི་ཇེ་སི་བི་འདི། ཇེ་སི་བི་མ་རེད། ཇེ་སི་བི་རེད་ག་རེད་ད་དེ་མིང་ལ། འདི་ལ་རོ་ལར་རེད། རོ་ལར། འོ་འདི་ད་དེ་འདྲ་བཏང་བྱས་ཨ་ནི་སྤུ་གུ་དེ་ཚོ་སྐྱིད་པོ་ཡོང་ཡ་ཆེད་དུ་ཨ་ད་ལན་ཨེ་འདྲ་བྱས་ནས་རྩེད་རིགས་ཚོགས་ཆུང་ངོས་ནས་འགན་འཁྱེར་བའི་ཐོག་ནས་ཆ་ཚང་དེ་འདྲ་བཏང་གནང་ཡོད། ཚང་མ་སྤྲོ་བོ་ཡོད་ཀྱི་ཨ་ནི་རེ་བ་ཡོད་ཞུ་ཡ་ཡིན། རྩ་བའི་ད་རེས་འཁྲུངས་སྐར་སྐུའི་འཁྲུངས་སྐར་དེ་བོད་ཟླ་5་པའི་ཚེས་5་ད་རིང་རེད། སྐུའི་འཁྲུངས་སྐར་དེ་ཨ་ནི་ནས་སྤྱི་ཟླ་7་པའི་གི་ཏ་རིག་6་ལ་ཨ་ནི་ཆ་བཞག་དུས་ག་ནས་ད་རེས་དངོས་གནས་བྱས་ན་སྐུའི་འཁྲུངས་སྐར་དེ་ད་རིང་རེད་ཞུ་ཡ་ཡིན། ལགས་སོ། ཚང་མ་བཀྲ་ཤིས་བདེ་ལེགས་མང་པོ་ཡོད། དེ་རིང་སེ་མི་ཕའི་ནལ་གཉིས་ཀ་རྩེ་དགོས་རེད། རེད། སེ་མི་ཕའི་ནལ་གཉིས་ཀ་རྩེ་དགོས་རེད། ད་རེས་རྐང་རྩེད་སྤོ་ལོ་སེ་མི་ཕའི་ནལ་རེད། ཨ་ནི་སང་ཉིན་ཨ་ནི་ལག་རྩེད་སྤོ་ལོ་འདི་རེད། ཕའི་ནལ་རེད་ཞུ་ཡ་ཡིན། ད་འདི་བར་དུ་དབྱིན་ཇི་སྐད་ཀྱི་མཉམ་དུ་ཐོན་འགྲོ་འདུག་ཨ། འདི་བྱེད་དུས་ཨ་ནི། རྐང་རྩེད་སྤོ་ལོའི་ཆུ་ཚོད་ག་ཚོད་ནས་འགོ་འཛུགས། རྐང་རྩེད་སྤོ་ལོ་ཨ་ནི་ད་རེས་ཆུ་ཚོད་4་པ་ནས་རེད། སང་ཉིན་ཏ་རིག་5་ཉིན་མོ་དེ་ལ་སང་ཉིན་ཡང་ང་ཚོའི་གི་ལྕགས་རྡོ་གཡུག་ཡ་དང་ཨ་ནི་ལྒམ་བུ་གཏོར་ཡ་འདྲ་བོ་དང་ཨ་ནི་ག་རེ་ད་རྩེད་མོ་ཁག་བཞི་ལྔ་ཅིག་ཡོད་རེད་ཞུ་ཡ་ཡིན། སང་ཉིན་ཞོགས་ཀས་ནས་ཨ་ནི་ང་ཚོ་ཆུ་ཚོད་ཕལ་ཆེར་10་པ་ནས་འགོ་འཛུགས་ཀྱི་ཡོད་ཀྱི་རེད། དེ་ནས་སང་ཉིན་ཉིན་རྒྱབ་ང་ཚོ་འདི་ཡོད་ལག་རྩེད་སྤོ་ལོ་ཆུ་ཚོད་ཊིམ་གཅིག་མ་གཏོགས་མེད་དུས་ག་ནི་ཐེངས་མ་གཅིག་མ་གཏོགས་རྩེ་ཡ་ཡོད་མ་རེད་ཞུ་ཡ་དེ་ཕལ་ཆེར་ཆུ་ཚོད་4་པ་ནས་འགོ་བཙུགས་ན་མ་འགྲིག་པ་མི་འདུག་བསམ་གྱི་འདུག་ཏ་རིག་6་ལ་ང་ཚོ་ཨ་ནི་རྐང་རྩེད་སྤོ་ལོ་ཨ་ནི་འགྲན་བསྡུར་མཐའ་མ་དེ་རེད་ཞུ་ཡ་ཡིན། རྩེ་ཕུད་གཉིས་དེ་ཨ་ནི་ཏ་རིག་6་ལ་རྩེ་གནང་གི་རེད་ཞུ་ཡ་ཡིན། ཚང་མ་ལའིབ་སྟོན་གྱི་རེད། གཟིགས་མོ་ཡག་པོ་གཟིགས་རོགས་གནང་། སབ་སི་ཀ་རའིབ་དང་འོ་འདི་ཨ་ནི་མང་གནང་རོགས་གནང་། ལྷག་པ་རབ་བརྟན་ལགས་ལ། ལགས་སོ། ཧུན་སུར་རབ་རྒྱས་གླིང་རྩེད་རིགས་ཚོགས་ཆུང་ལ་རྒྱབ་སྐྱོར་གནང་རོགས་གནང་ཞུ་ཡ་ཡིན། ད་ལྟ་བར་དུ་རྒྱབ་སྐྱོར་གནང་སོང་། ད་དུང་ཡིན་ན་བའི་རྒྱབ་སྐྱོར་གནང་རོགས་གནང་། སའུཐ་ཊོར་ན་མེན་ཊི་འདི་ལྷོ་ཕྱོགས་ཁག་ལྔ་གི་ཨ་ནི་རྐང་རྩེད་སྤོ་ལོ་འདི་དཔེ་གྲ་འགྲིག་པོ་ཡག་པོ་དངོས་གནས་སྒྲ་འཁྲུག་པ་མེད་དཔེ་ཡག་པོ་བྱུང་སོང་། ཧུན་སུར་རབ་རྒྱས་གླིང་གི་མི་མང་དང་འདི་ག་ནང་བཞིན་གྱི་ཨ་ནི་རྒྱག་དཔོན་ཁག་ཀེམ་གྱི་རྒྱག་དཔོན་ཁག་དང་སྤྱི་མི་དང་ཨ་ནི་ཚང་མས་ཀྱི་ཨ་ནི་ཕྱག་རོགས་མཉམ་དུ་བྱས་བྱས་ང་ཚོ་དེ་ལ་ཨ་ནི་རྙོག་དྲ་དང་སྒྲ་འཁྲུག་པ་བཅས་བྱུང་མ་སོང་། ཞི་བའི་ཐོག་ནས་ཚང་མ་ཅིག་དཔེ་ཡག་པོ་བྱུང་སོང་། ལྷོ་ཕྱོགས་ཁག་ལྔ་གི་རྐང་རྩེད་སྤོ་ལོ་རྩེད་མཁན་དེ་ཚོས་དཔེ་ཡག་པོ་གནང་སོང་། དངོས་གནས་འདི་འདྲས་བྱེད་གནང་ན་ད་ང་ཚོ་དངོས་གནས་མཛད་སྒོ་ཡང་བསྐྱར་གྱི་འདི་བྱས་ན་གྱི་འགྱོད་པ་མེད་བསམ་གྱི་ཡོད། ལགས་སོ། ཚང་མ་ལ་བཀྲ་ཤིས་བདེ་ལེགས། འོ་ཚང་མ་ལ་ཐུགས་རྗེ་གནང་། ཨ་ནི་ཚང་མ་ལ་གསན་ཡོད་ཀྱི་རེད། ཨ་ནི་ད་ཐང་སྟེང་འདི་ཇག་ཇག་བཏང་བསྡད་ཤག་རོ། ལེ་བལ་དཔེ་ཡག་པོ་ཆགས་ཤག་ཧང་སང་ཡག་པོ་ཆགས་ཤག་ད་རྐང་རྩེད་སྤོ་ལོའི་མཐའ་མ་ཕའི་ནལ་འདི་རྩེ་བའི་ཁ་ཐུག་ལ་སྐྱིད་པོ་ཞེ་པོ་ཆགས་ཡ་རེད་ཤག་ཞུ་ཡ་ཡིན། འཁྲུངས་སྐར་གྱི་ཉིན་མོ་རྒྱབ་ལ་ཡ་རྐང་རྩེད་སྤོ་ལོ་འདི་དེ་ལ་ཡ་རྩེ་ཡ་རེད་རོ། ལག་རྩེད་སྤོ་ལོ་འདི་སང་ཉིན་རེད་གསུངས་སོང་། དེ་རིང་སེ་མི་ཕའི་ནལ་རེད་ཤག་ཞུ་ཡ་ཡིན། ཐང་འདི་སྤུས་དག་ཆགས་ཤག་དེ།